ཨོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་ག་ལོ་ད་དེ་ལ་ཡང་ད་དེའི་ཆར་ཕེ་དང་ཚོ་ཁར་ས་ན་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་བདུན་པ་དེ་གཅིག་ཟེར་ནས་བསམས། དེ་ཕྱི་ད་དེའི་ཆར་ལ་གང་ལྟར་ཕེ་ན་ད་ང་ཚོ་གནས་སྟངས་འདྲ་བོ་དེ་ག་འདྲ་འགྲོ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་ད་དེའི་ཆར་ལ་གང་ལྟར་ཕེ་གི་ནང་ལ་ད་ཁོ་གཉིས་གང་ལྟར་ད། མུ་དེ་གང་ལྟར་ད་འཛིང་ངེས་ཡིན་ན་རེད་མ་གང་ལྟར་མུ་དེ་གང་ལྟར་ཕན་ཚུན་གཉིས་བར་ལ་གང་ལྟར་ད་དེ་གཏོར་སྐྱོན་བཏང་ཡ་འདྲ་བོ་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་གང་ལྟར་ད་དེའི་ཆར་ལ་གང་ལྟར་ཁོ་གཉིས་ཕེ་གང་ལྟར་མུ་དེ་འཛིང་གི་ཡིན་ན་རེད་ཡང་མ་གང་ལྟར་ད་མུ་དེ་གང་ལྟར་ད་གཏོར་སྐྱོན་བཏང་ཡ་ཞིག་ཡ་རུ་བ། ཨོ་ད་དེ་གི་ནང་ལ་ད་གང་ལྟར་ཤུགས་ཆེ་ཤོས་མྱངས་མཁན་རུ་ད་ང་ཚོ་གྷ་ཟ་ལབ་མཁན་དེ་ནང་ལ་ཡོད་རྒྱུ་ད་དེ་རིང་ང་ཚོ་པེ་ལི་སི་ཐན་གི་མི་མང་དཀྱུས་མ་ཡིན་ན་རེད་ཡང་མ་གང་ལྟར་ད་མི་མང་ཉེས་པ་མེད་རྒྱུ་གང་ལྟར་རིགས་ཅིག་ཡ་རུ་བ། ཨོ་ད་དེ་གི་རིགས་དེ་ད་དེའི་ཆར་ལ་ཧང་སང་གང་ལྟར་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ད་མྱངས་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རུ་བ། ཨ་ནི་ད་དེ་གི་མྱངས་སྟངས་དེ་ད་མདང་དགོང་དེ་ད་ངའི་བརྙན་ཐུང་དྲུག་པ་གི་ནང་ལ་ལབ་པ་ནང་ད་གི་དེ་ད་མདང་དགོང་དུ་ད་ཨི་ཟི་རལ་གི་ངོས་ནས་ད་གྷ་ཟ་ལབ་མཁན་ས་ཁུལ་དེ་གང་ལྟར་དམྱལ་བ་འདྲ་བོ་ཅིག་གི་བཟོ་གི་འདུག་ཟེར་གང་ལྟར་གི་སྐད་ཆ་ཅིག་བཤད་ཡིན་པ། འོ་འདི་བཤད་པ་ནང་ལྟར་གི་ད་ད་དེའི་ཆར་ལ་གང་ལྟར་ཕེ་ནང་ད་ངའི་གནས་ཚུལ་གང་ལྟར་ད་གནས་སྟངས་གང་ལྟར་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རུ་བ། ད་དེ་ཡང་ཕེ་ད་དེའི་ཆར་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ད་གནས་སྟངས་དེ་ག་རེ་རེད་ཟེར་ད་དེ་གང་ལྟར་ད་དེའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་གི་ངོས་ནས་གང་ལྟར་ད་གྷ་ཟ་གི་ནང་ལ་གང་ལྟར་ད་གང་ལྟར་གཏོར་སྐྱོན་བཏང་ཞིག་རུ་བ། ཨ་ནི་ད་དེ་གང་ལྟར་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་བཏང་དེ་འདྲ་བོ་ཆགས་བསྡད་འདུག་ད་དཔེར་ན་ད་མདང་དགོང་དེ་ད་ང་ཚོ་ཕྱི་ཟླ་10པ་ཡིན་ད་ཚེས་10གི་ཉིན་དེ་ལ་ད་ཕལ་ཆེར་གང་ལྟར་ཉིན་མཚན་མེད་པ་འདྲ་བོ་ཅིག་གང་ལྟར་ཕེ་ནང་ལ་ཅིག་གཏོར་སྐྱོན་བཏང་ཞིག་རུ་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་ཡ་དེ་ནང་ལ་ད་ང་ཚོ་ཕལ་ཆེར་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་མདང་དགོང་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ས་ཁུལ་གི་བཟོ་འདྲ་ཡིན་ནའང་རེད་ཡང་མ་ང་ཚོ་ཁ་ལོ་ད་དེ་རེད། ད་གང་ལྟར་ཕེ་གཏོར་སྐྱོན་བཏང་ས་ཡི་གང་ལྟར་དམིགས་འབེན་བཟོ་འདྲ་རུ་བ། འོ་དེ་འདྲ་གང་ལྟར་2000ལ་བརྒལ་བ་ཞིག་ལ་ནི་གང་ལྟར་ད་ཨི་ཟི་རལ་གི་ནས་གང་ལྟར་ད་གཏོར་སྐྱོན་བཏང་ས་རུ་བ། ད་གཏོར་སྐྱོན་དཔེ་དེ་བཏང་ཡ་དེ་ཏིག་ཞེད་སྣང་ཚ་དང་མ་ཚད་ད་ད་ལྟའི་ཆ་ལ་ཕེ་ང་ཚོ་ད་ཅིག་ད་ལྟ་གྷ་ཟ་གི་ནང་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དཔེ་དེ་ཁ་ལོ་ད་ས་ཆ་ཁ་ཤས་དཔེ་དེ་ས་ཡོམ་རྒྱབ་རྒྱུ་རེད་ཟེར། གང་ལྟར་ད་ཁང་པ་ཚང་མ་གཏོར། ཐོག་བརྩེགས་ཁང་ཆེན་གཏོར་ཅིག་དཔེ་དེ་ད་ཧང་སང་ཞེད་སྣང་ཚ་དང་མ་ཚད་ད་དཔེར་ན་ད་ན་ནིང་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་འགོ་བཙུགས་སྐབས་སུ་ད་ར་ཤི་ཡ་ངོས་ནས་དེར་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་དཔེ་ཞེད་སྣང་ཚ་གཏོར་སོང་། དཔེ་དེ་མི་བསྡད་ས་མི་འགྱུར་རོ་ཟེར་སོང་ང་། འོ་དེ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཕེ་ན་གང་ལྟར་ད་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེའི་གང་ལྟར་ཕེ་ང་ཚོ་གཏོར་སྐྱོན་ཤུགས་ཆེ་བཏང་ཡ་ནང་ལ་ད་ཕེ་གང་ལྟར་ཉི་མ་ཉི་མ་ལ་ཤི་འགྲོ་མཁན། ཨ་ནི་ཉི་མ་ཉི་མ་ལ་གང་ལྟར་རྨས་སྐྱོན་ཕོག་འགྲོ་མཁན་གང་ལྟར་མང་ཆེ་བ་དེ་ད་མི་མང་དཀྱུས་མ། ཨ་ནི་མི་མང་དཀྱུས་མ་ནང་ལ་ད་དེ་ང་ཚོ་ལོ་རྒན་པ། ཨ་ནི་བུད་མེད། ཨ་ནི་ད་སྤུ་གུ་དེའི་རིགས་དེ་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་ད་ལྟའི་ཆར་ཕེ་ད་ང་ཚོ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་གང་ལྟར་སྨན་ཁང་དེ་ཚོ་ད་གླ་ཁེལ་གྱི་ཡོད་མ་རེད། ད་གང་ལྟར་རྨས་སྐྱོན་ཕོག་རྒྱུ་དང་ད་འདི་གང་ལྟར་དཀའ་ངལ་འཕྲད་རྒྱུ་དེ་གང་ལྟར་དཔེ་ཚད་ལས་བརྒལ་བ་ཞིག་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཕེ་ན་དཔེ་དེ་ང་ཚོ་ཁ་ལོ་ད་དཔེ་དེ་ཟ་ལིང་པ་ལིང་དེ་འདྲ་ར་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་སྤྱིར་བཏང་ད་ཨི་ཟི་རལ་གྱིས་ནི་ད་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན་དེ་ད་ང་ཚོ་ཕེ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་དེ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེ་འཇིགས་སྐུལ་རིང་ལུགས་པ་འདྲ་ཁོ་ཚོ་བསྡད་ས་དང་ཡང་མིན་ན་ཁོ་ཚོ་ཡི་གང་ལྟར་དེ་རིགས་ད་དམག་སྒར་འདྲ་བོ་དང་ལས་ཁུངས་སོགས་ལ་གཏོར་གྱི་ཡིན། ད་དེ་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད། དེ་ཡིན་ན་དཀའ་ངལ་དེ་གང་ལྟར་དེ་འདྲ་འདྲ་བོ་ཞིག་གང་ལྟར་མི་མང་ལ་འཕྲད་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་སྤྱིར་བཏང་ད་ཁ་སང་དང་ད་ལྟ་ཨི་ཟི་རལ་གྱིས་ནས་དེ་རེད་ད་གཏོར་སྐྱོན་ཤུགས་ཆེ་བོ་དེ་མ་བཏང་སྔོན་ལ་ད་ལྟ་ང་ཚོ་ཕེ་ད་གྷ་ཟ་ནང་ལ་ཡོད་རྒྱུ་གི་ད་དེ་འདྲའི་པེ་ལི་སི་ཐན་གྱི་མི་མང་ལ་དེ་འདྲ་གི་ད་ཁོང་ཚོ་གི་ཉེན་བརྡ་སོགས་ལ་བཏང་རེད། ཉེན་བརྡ་ག་རེ་བཏང་རེད་ཟེར་ན་ད་ལྟ་ཕེ་ནང་ལ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་ཚོ་གང་མགྱོགས་མགྱོགས་དེ་ནས་ཕར་ས་ཆ་གཞན་མ་ལ་འགྲོ་ཡ་ཡིན་ནའང་རེད། ཡང་མིན་དུས་གང་ལྟར་ཉེན་གཡོལ་སོགས་ལ་བྱེད་དགོས་རེད་ལབ་མཁན་དེ་འདྲའི་ཉེན་བརྡ་ཅིག་ད་ད་ལྟ་ཁ་སང་དུ་ཨི་ཟི་རལ་གྱིས་ནས་བཏང་ཡ་རེད། དེ་ཡིན་ན་དེ་བཏང་ང་ནང་ལྟར་གྱི་ད་ད་ལྟ་ཕེ་ནང་ལ་ཡོད་རྒྱུ་གི་ད་མི་མང་དེ་ཚོ་ཉེན་གཡོལ་འགྲོ་ས་རག་གི་མི་འདུག་ལོ། ད་དེ་ན་དཔེར་ན་ད་ཕེ་ནང་ལ་ཡོད་རྒྱུ་མི་མང་སྐད་ཆ་ག་རེ་བཤད་འདུག་ལབ་ན་ད་ང་ཚོ་ག་པར་འགྲོ་རེད་ཟེར། འགྲོ་ས་ཁོ་མི་འདུག་ལ། ག་རེ་ཟེར་ན་ད་ད་ལྟའི་ཆ་ལ་དཔེ་གྷ་ཟ་ལབ་མཁན་དེ་གང་ལྟར་ད་ས་མཚམས་མང་ཆེ་བ་ཞིག་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་གང་ལྟར་དམག་མི་ངོས་ནས་མཐའ་སྐོར་རྒྱུ་ར་ཆགས་བསྡད་འདུག་ད་གང་ལྟར་ཕེ་ནང་ལ་མཐའ་སྐོར་གྱི་ཡིན་ནའང་རེད། ཡང་མ་གང་ལྟར་ད་ལྟའི་ཆར་དཔེ་ས་མཚམས་འདི་ལ་གང་ལྟར་ཨི་ཟི་རལ་དམག་མི་དང་གང་ལྟར་ད་དེ་ད་ཧ་མ་སི་དམག་མི་གཉིས་ད་རུང་དཔེ་ཅིག་འཛིང་བསྡད་རེད་བ། འོ་དེ་འདྲ་དཀྱིལ་མ་ན་ཨ་ནི་ཕྱི་ལོགས་ལ་ད་རེས་དེ་ཁོ་ཧང་སང་ཞེད་སྣང་ཆགས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕྱི་ལོགས་ལ་ཁོ་ཚོ་ད་གང་ལྟར་འགྲོ་ས་དང་གང་ལྟར་དེ་འདྲའི་གང་ལྟར་དཔེ་ལམ་པ་ཞིག་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དཔེ་དེ་གང་ཕེ་ནང་ལ་དེ་ཡང་མ་ན་ཕ་གི་ནང་ཁོ་རང་ནང་ལ་ཡང་ས་ཆ་གཅིག་ནས་གཅིག་ལ་འགྲོ་ཡ་མ་གཏོགས་དེ་འདྲ་མ་དེ་འདྲ་ཞིག་མ་ད་ཐབས་ཤེས་མི་འདུག་ལ་རེད་བ། འོ་དེ་གི་ཤུགས་ལ་ད་ང་ཚོ་རྦད་དེ་སྐད་ཆ་ཐད་ཀར་སྡུག་ས་ནས་བཤད་ཡོད་ན་ཨ་ནི་ད་ཤི་སྒུག་རྒྱག་ཡ་འདྲ་བོ་ཞིག་རེད་ཤག་ལ་རེད་བ། ཨ་ནི་ད་ཤི་སྒུག་རྒྱག་ག་ཡིན་ད་དཔེ་ཡིན་ད་མེན་དེ་དཔེར་ན་ད་མདང་དགོང་དུ་བ་རང་ད་ང་ཚོ་ཨི་ཟི་རལ་གྱི་དེ་རིང་བདེ་སྲུང་ལས་ངོས་ནས་ད་དེ་འདྲའི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་རེད་ཟེར་ན་ད་གང་ལྟར་ད་མདང་དགོང་ཐོག་ནས་འགོ་བཙུགས་བྱས་ད་གྷ་ཟ་གི་ནང་ལ་ད་ཉི་མ་ག་ད་ཉི་མ་ཉིན་ལྟར་རེ་བཞིན་ག་ད་ང་ཚོ་རྒས་རྒོས་ཀྱི་ཆུ་གློག་ཨ་ནི་བཟའ་བཏུང་ཚང་མ་བཏང་གི་མེད། ཚང་མ་བཀག་ངེས་ལ་སོར་བ། འོ་དེ་ཤུགས་ལ་ད་བཟའ་བཏུང་གློག་ད་དེ་ཚང་མ་མེད། ཨ་ནི་ཕའི་ནང་ལ་ད་གཏོར་སྐྱོན་ཉི་མ་ཉི་མ་བཏང་ཙང་ཨ་ནི་ད་དེ་ལས་ད་གནས་སྟངས་ཐབས་སྐྱོ་ཞིག་གས་ཕལ་ཆེར་ད་ཡོད་ཀྱི་མ་རེད་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་དེའི་ཕྱི་ལ་ཕའི་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ཞེ་བོ་ཞིག་ག་ད་ཛ་དྲག་པོ་ཞེ་བོ་ཞིག་ག་ད་ཞེད་སྣང་ཚ་བོ་ཞིག་ག་ད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ཨ་ནི་ད་དེ་ཞེད་སྣང་ཚ་བོ་འགྲོ་བ་ལ་བརྟེན་བྱས་ཨ་ནི་ད་ད་དེའི་ཕྱི་ལ་ཕའི་ད་ང་ཚོ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་ད་ལྟ་ཁ་ཆེ་ཁོ་རང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཡང་ཁོ་རང་ཚོ་ཚོགས་པ་འདི་ཨ་རབ་ལིག་ལབ་མཁན་ཅིག་ཡོད་རེད་བ། ཨ་ནི་དེ་ཅིག་ཨ་ནི་དེ་ཡིན་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་རེད་བ། འོ་ད་དེའི་གི་ཚོགས་པ་དེ་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ ད་ཁོ་རང་ཚོ་ནང་ལ་དེ་འདྲའི་ད་ང་ཚོ་ཁ་ལོ་དེ་འདྲའི་ད་ཛ་དྲག་གི་དེ་འདྲའི་ཚོགས་འདུ་འདྲ་ཅིག་གང་ལྟར་ཚོགས་ཡ་འགོ་བཙུགས་འདུག་ར། ཨ་ནི་དེ་ཚོགས་འདུ་ཚོགས་ཡ་འགོ་ཚོགས་བྱས་ད་དུང་གང་ལྟར་ཁོ་ཚོ་གི་ནས་ད་ད་ལྟ་གི་དཀའ་ངལ་དེ་སེལ་ཐུབ་པའི་ཆེད་དུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་དཀྱུས་མ་དེ་ཚོ་གང་ལྟར་ཅིག་ད་དེ་དཀའ་ངལ་དེ་ཐར་ཡས་ཀྱི་ཆེད་དུ་ད་དེ་ཕྱིར་དེ་འདྲའི་གི་ད་གང་ལྟར་ཐབས་ཤེས་རོགས་བྱེད་འདུག་ར། དཔེར་ན་ད་ཐབས་ཤེས་ག་རེ་བྱེད་ཟེར་ན་ཡང་དེ་འདྲ། ཁོ་ཚོ་ཚོགས་འདུ་རོགས་ཚོགས་ཀྱང་ཕེ་གྲོས་འཆར་རོགས་གལ་ཆེ་བཞག་ཐུབ་དེ་འདྲ་ཡང་གནས་སྟངས་ཤིག་འཕྲད་ནས་ཡང་དེ་ལྟར་ང་ཚོ་ཏིག་ད་གྷ་ཟ་གི་ནང་ལ་དེ་འདྲ་ད་ང་ཚོ་རྒྱལ་སྤྱིའི་གི་ད་ཚོགས་པ་དེ་རུ་ཡང་སྨན་སོ་ར་སྐྱེལ་ག་འགྲོ་ད་ཡང་ཕེ་ནང་ལ་གང་ལྟར་ཏིག་ད་ང་ཚོ་ནང་ལོགས་དཀའ་ངལ་འཕྲད་མཁན་མི་མང་ལ་ད་བཟའ་བཏུང་དུ་བཀྱག་ཁོ་བཀྱག་ཡས་ལམ་པ་ཅིག་རོགས་ནས་ཡང་དེ་ཞེ་པོ་ཅིག་ཕན་ཐོགས་རོགས་འོ་དེ་འདྲ་རོགས་ཅིག་ཡོང་བ་དེ་འདྲ་ཆེད་དུ་ཡང་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གང་ལྟར་ད་ཕྱོགས་ཚང་མ་ནས་གང་ལྟར་ཁོ་ཚོ་ཡི་དེ་གྲ་སྒྲིག་ཅིག་བྱེད་འདུག་གང་ལྟར་དཀའ་ངལ་སེལ་དེ་འོ་ད་ཡིན་ན་དེ་གྲ་སྒྲིག་བྱས་པ་ནང་ལྟར་གི་ད་དེ་སེལ་ཐུབ་པ་ལ་ནི་ད་ལྟ་དེ་ད་གང་ལྟར་ད་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ཤོར་འོ། ད་དེ་ཁག་པོ་ཆགས་དང་མ་ཆགས་དང་པོ་དེ་ལ་ཨི་ཟི་རལ་ནི་ངོས་ནས་ཕར་གང་ལྟར་གཏོར་སྐྱོན་བཏང་ཡ་ད་གང་ལྟར་ད་དེ་ཁ་ལོ་ང་ཚོ་ཕར་ད་གང་ལྟར་ཕར་ཁས་ལེན་ལོག་པ་དེ་གང་ལྟར་ད་མུ་མཐུད་ཨ་ནི་མུ་མཐུད་དེ་ཡིན་པ་ཙམ་མ་ད་རུང་དེ་ལས་ཞེད་སྣང་ཚ་བོ་བཏང་ཡ་ཡིན་པ་དེ་རིགས་འཆར་གཞི་ཅིག་ད་ལྟའི་ཆ་ལ་ཅིག་བཏིང་དེ་རུ་བ་དེ་བཏིང་ང་ནང་ལྟར་གི་ད་ལྟ་ཕར་ཕྱོགས་དེ་ལ་ཡོད་རྒྱུ་ད་ལྟ་ཧ་མ་སི་ངོས་ནས་ཡང་ད་གང་ལྟར་མགོ་བཏགས་ཞུ་ཡ་སོ་ར་དང་ཡང་མ་ནི་དེ་འདྲས་ཀྱི་ད་ང་ཚོ་ག་ལ་ད་ལས་སྟངས་སོ་ར་རྩ་བ་ནས་བྱེད་ཀྱི་ཡོད་མ་དེ་ལས་ལྡོག་སྟེ་གང་ལྟར་ད་རུང་ཚུགས་ག་ནི་བས་དེ་ཨི་ཟི་རལ་ལ་གང་ལྟར་མུ་མཐུད་འཛིང་ངེས་དེ་རེད། ད་ཁོང་ཚོ་འཆར་གཞི་བཏིང་གི་འཆར་གཞི་བཏིང་དང་མ་དེ་དཔེར་ན་ད་མདང་དགོང་དེ་ད་སྤྱི་ཟླ་10པའི་ཚེས་10ཡང་མཚན་དཀྱིལ་མ་དེ་ཡང་མ་ནི་དགོང་དག་སུ་ལ་ཡང་དེ་ད་ང་ཚོ་ཧ་མ་སི་གི་ནི་དེ་རེད་ཨི་ཟི་རལ་གི་དེ་རེད་ད་ས་ཁུལ་གྲོང་ཁྱེར་སོང་ད་ཨེ་ཤི་ཀི་ལན་ལ་ཉེ་རུ་བ་འོ་དེའི་གྲོང་ཁྱེར་དེ་ལ་ཡང་ཚུར་ཁོང་ཚོ་གི་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཞིག་གང་ལྟར་མདང་དགོང་དུ་ཞིག་གཡུག་ཤར་བ་འོ་དེའི་ཤུགས་ལ་ཨ་ནི་ཕར་ཕྱོགས་དེ་ལ་ཧ་མ་སི་ངོས་ནས་ད་རུང་མུ་མཐུད་འཛིང་ངེས་ཀྱི་དེ་རེད་གང་ལྟར་བས་ད་ཁོང་ཚོ་གི་རྣམ་འགྱུར་དེ་གང་ལྟར་ཅིག་བསྟན་བསྡད་འདུག་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཁོང་ད་ཁོ་གཉིས་དཀའ་ངལ་དེ་ཛ་དྲག་རུ་ཨ་ནི་ཞེད་སྣང་ཚ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཕྱོགས་གཉིས་ཆ་གི་ད་མི་མང་གྲོངས་འགྲོ་མཁན་དང་ཞེ་པོ་ཅིག་ཕར་འགྲོ་ཡ་ད་ཕལ་ཆེར་ད་ལྟ་ཨི་ཟི་རལ་གྱི་ཕལ་ཆེར་ད་མི་མང་1200་དེ་ར་བརྒལ་འགྲོ་ད་ནི་ཕར་ཕྱོགས་དེ་ལ་པེ་ལི་སི་ཐན་གྱི་ད་གང་ལྟར་ག་ཚད་ཅིག་ད་ཕར་གྱི་མི་དེ་ང་ཚོ་གང་གསལ་པོ་གོ་ཚིག་རུ་ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་ཕར་ད་ང་ཚོ་མི་གྲོངས་འགྲོ་མཁན་དེ་ན་ད་ཕལ་ཆེར་ཚད་གཞི་ཏག་ཏག་བསྟན་ཐུབ་མ་རེད། དཔེར་ན་ད་ཕར་གཏོར་ཡ་ཚུར་གཏོར་ཡ་ན་ད་ག་ཚད་སེམས་གོ་ཚིག་མ་རེད། དཔེར་ན་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཁ་ཤས་དེ་རེད་ད་ཨི་ཟི་རལ་གྱི་ད་ཁ་སང་དེ་ད་ཧ་མ་སི་འཛུལ་འགྲོ་ས་དེ་རེད། ཨི་ཟི་རལ་གྱི་ད་ས་ཁུལ་གྲོང་གསེབ་འགྲོ་ཡི་སྐབས་སུ་ཡང་སྒོ་ནས་དེ་རེད་མི་གི་ཕུང་པོ་མང་པོ་རག་འདུག་ལ་འོ་ཚོ་ལྟ་ཡི་སྐབས་སུ་ཨ་ནི་ད་ཁོ་གཉིས་ཀྱི་གྲོངས་འགྲོ་ཡ་ཚད་གཞི་ད་གང་ལྟར་ཞེ་པོ་ཅིག་གང་ལྟར་འཕར་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་དང་པོ་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་པའི་ད་ཕེ་ད་ང་ཚོ་དམག་ས་ལའོ་ར་མ་གང་ལྟར་ཕེ་ད་གང་ལྟར་ད་ལྟ་ས་གནས་རང་གི་ད་གང་ལྟར་ཕེ་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཧ་མ་སི་དང་ད་ལྟ་ང་ཚོ་དེ་པེ་ལི་སི་ཁ་ཚ་དེ་ཨི་ཟི་རལ་གྱི་དམག་མི་འཛིང་ཡ་ཙམ་མ་ཟད་ད་ད་ལྟའི་ཆ་ལ་ཨ་ནི་ད་ལེ་པེ་ནན་ལ་ཡོད་རྒྱུ་ཧེ་ཟ་བོ་ལ་དང་ད་ལྟ་སི་རི་ཡའི་ནང་དང་ཚུར་ཡང་དེ་འདྲའི་ད་ང་ཚོ་མེ་ཤུགས་འཕུར་མདའ་དེ་ལ་ཚུར་ཨི་ཟི་རལ་ལ་གཡུག་གི་ཡོད་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གང་ལྟར་ཡོང་བསྡད་འདུག་འོ་དེའི་ཤུགས་ལ་ཡང་ཕྱོགས་གཞན་མ་ཅིག་ནས་ཡང་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡང་མིན་ན་ཨི་ཟི་རལ་གྱི་དམག་མི་དེ་ཡང་ཕྱོགས་གཞན་མ་ཅིག་ལ་གང་ལྟར་འཛིང་ག་ཡང་འགྲོ་གི་དེ་འདྲའི་གང་ལྟར་ཡང་བས་ད་དེ་ཚེ་ཅིག་ཤར་མ་ཤེས་ད་གས་མ་རེད་ཤར་བ་ད་ཅི་ཙང་ད་ང་ཚོ་ད་ལེ་པེ་ནན་ལ་ཡོད་རྒྱུ་དེ་ད་འདི་ད་ང་ཚོ་འཇིགས་སྐུལ་རིང་ལུགས་པ་སོ་ར་ཡང་དེ་དམག་མི་ཚོགས་པ་འདི་ཧེ་ཟ་བོ་ལ་ཁྱོན་ནས་ཁ་སང་དུ་ཡང་ཅིག་གང་ལྟར་གཏོར་སྐྱོན་ཞིག་བཏང་སོང་། ཨ་ནི་དེ་གཏོར་སྐྱོན་བཏང་ཚར་རྗེས་ལ་ད་དེ་ཁ་སང་དུ་ཨི་ཟི་རལ་དང་ད་ལེ་པེ་ནན་གྱི་དེ་ས་མཚམས་ནང་ལ་ཡང་ད་འདི་ཧེ་ཟ་བོ་ལ་གི་དམག་མི་དེ་ར་འཛུལ་ཡོད་པའི་སྐད་ཆ་བཤད་རེད། འོ་ཨ་ནི་ད་དེ་གི་རྗེས་ལ་མདང་དགོང་དུ་བ་རང་དེ་ད་ཁོ་ཚོ་ཕ་ནས་སུ་གང་ལྟར་ཡང་གཏོར་སྐྱོན་ཞིག་གང་ལྟར་ཅིག་ད་མེ་ཤུགས་འཕུར་མདའ་ཕལ་ཆེར་16་ཙམ་ཅིག་གང་ལྟར་གཡུག་ཟེར། འོ་ཨ་ནི་དེ་མཉམ་ད་དེ་རྗེས་ལ་ད་ཧེ་ཟ་བོ་ལ་ཙམ་མ་ཡིན་པ་ཨ་ནི་སི་རི་ཡའི་ནང་ད་ཚུར་གང་ལྟར་མེ་ཤུགས་འཕུར་མདའ་ད་གཡུག་ཡོང་གི་འདུག་ར། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ད་དམག་དེ་གང་ལྟར་ད་རྒྱ་ཆེ་རུ་ད་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་འོ། ཨ་ད་དེ་མཉམ་ད་ད་ང་ཚོ་སི་རི་ཡ་དང་ད་ཁར་ས་ལེ་པ་ནན་ལ་ཡོད་རྒྱུ་ཧེ་ཟ་བོ་ལ་ཉན་ནི་དོ་དོ་གར་ཆ་གཉིས་ཆ་དེར་ང་ཚོ་ཨི་རན་གྱི་མི་རིགས་དེ་འདྲ་བྱས། ཨ་ནི་དེ་ཚོ་ཚང་མ་གང་ལྟར་དང་པོ་དེ་ལ་ད་དེའི་རྒྱལ་ཁབ་ཚོ་ནང་ལ་ཨི་རན་གྱི་ཤུགས་རྐྱེན་དེ་སྤེལ་དང་ཨ་ནི་ཨི་རན་གྱི་ཁ་ལ་ང་ཚོ་ད་དེ་གང་ལྟར་ཕེ་སྟོབས་ཤུགས་དེ་སྤེལ་ཁོ་ལས་འགན་ཤུགས་ཆེན་པོ་ཞིག་ཁོ་ཚོ་སྒྲུབ་དེ་ཡས་ད་དོ་བྱས་ན། ད་ཨི་རན་གྱི་ད་ང་ཚོ་བྱེད་ལུགས་དེ་ཤི་ཡ་བྱེད་རོ། ཨ་ནི་ཤི་ཡ་དེ་མི་རིགས་དེ་གང་ལྟར་ད་ཕེ་ད་ལྟ་རྒྱལ་ཁབ་ཁོ་རང་གི་ནང་ལ་ད་དེ་འདྲའི་ཕེ་ང་ཚོ་གཞུང་གི་དབང་ཆ་ཚང་མ་ཁོ་ཚོ་ལེན་དེ་འདྲའི་གི་ཐབས་ཤེས་ཅིག་བྱེད་དེ་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཁོ་ཚོ་ངོས་ནས་ཨི་ཟི་རལ་ལ་ཕར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་དེ་ཡོད་རེད་བ། འོ་དེ་ཚོ་འཛིང་ཡས་དང་ཨ་ནི་རྒྱབ་ལོགས་འཆར་གཞི་བཏིང་ཡས་རྒྱབ་ལོགས་ལ་དཔལ་འབྱོར་འགྲོ་སོང་ཚང་མ་ཨི་རན་གྱིས་བཏང་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ཁོ་ཚོ་ངོས་ནས་ད་ཡང་གང་ལྟར་ད་ཕེ་དེ་འདྲའི་ད་ཁ་ཚ་དེ་ཨི་ཟི་རལ་ལ་དེ་འདྲའི་ག་ད་དཀའ་ངལ་ཞིག་སྤྲད་ཆ་ཡོད་རེད་བ། ད་ཡིན་ན་ད་ལྟ་དེ་ཚུར་དཀའ་ངལ་སྤྲད་ན་ད་གི་ཨི་ཟི་རལ་གྱི་ངོས་ནས་ཕར་ཡང་ད་ག་རང་ཁས་ལེན་དང་དགྲ་ཤ་དེ་ག་ད་དེ་འདྲ་རོ་ཞིག་གང་ལྟར་གཡོ་བ་ཅིག་ལོག་ཡ་ཆ་ཡོད་རེད་བ། ཨ་ནི་ད་དེ་ཡིན་པས་ན་ད་ལྟའི་ཆ་ད་དུང་ད་ལྟ་ལེ་པེ་ནན་ལ་ཡོད་རྒྱུ་ད་ལྟ་ཧེ་ཟ་བོ་ལ་ཁྱེར་ནས་ད་རུང་དེ་ད་ཞེད་སྣང་ཚ་བོ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་གལ་སྲིད་ད་ད་ལས་ད་ལྟ་ཧ་མ་སི་དང་ད་ལྟ་ཨི་ཟི་རལ་གྱི་དམག་དེ་ནང་ལ་ཨ་ནི་གལ་སྲིད་ཨ་རི་གི་ཐེ་ཇུས་བྱེད་རོགས་དང་ཨ་ནི་ཨ་རི་གི་དེ་འདྲའི་ད་ཕེ་གང་ལྟར་ད་རོགས་པ་ཤུགས་ཆེ་ཡང་མིན་ཨ་རི་གི་དམག་མི་སོ་ར་བཏང་ང་ཡིན་ན། ཨ་ནི་ད་ལྟ་ཧེ་ཟ་བོ་ལ་གི་ངོས་ནས་རྦད་དེ་ད་ཐད་ཀར་ད་ལྟ་ཨི་རན་ད་ལྟ་པེ་ལི་སི་ཐན་དང་ད་ལྟ་ཁ་སང་ང་ཚོ་ཧ་མ་སི་དང་ཨི་ཟི་རལ་དམག་དེ་ལ་གས་གཟུགས་ཀྱི་མེད་ཟེར་བ་ཡིན་ན། ད་ཁོང་ཚོ་ག་རེ་བྱེད་ལབ་ན། ཨ་ནི་ད་ལྟ་ང་ཚོ་ཁ་ཆེ་ལུང་པ་འདི་ལ་ཨ་རི་གི་དམག་སྒར་ཨ་ནི་ཨ་རི་གི་ད་མཚོན་ཆ་ཨ་རི་གི་དམག་དང་འབྲེལ་བ་ཡོད་གང་ལྟར་ཕེ་ནང་ལ་ད་ང་ཚོ་ག་ད་ང་ཚོ་ད་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ནང་ཡོད་རེད་བ། འོ་དེ་ཚོ་ལ་ཐད་ཀར་གཏོར་སྐྱོན་དེ་ལ་དཔེར་ན་ད་ཨ་རི་གི་མཚོ་དམག་དང་ག་ད་མང་པོ་ཞེ་པོ་ཞིག་ཁ་ཆེ་ནང་ཡོད་རེད། ད་ང་ཚོ་དམག་སྒར་བ་འོ་དེ་ཚོ་གཏོར་སྐྱོན་ལ་ཡིན་དེ་རིང་གང་ལྟར་ཕེ་ཁོང་ཚོ་ཡི་ སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆར་ད་པེ་ལི་སི་ཐན་དང་ད་ག་ལོ་ཧ་མ་སི་དང་ཨ་ནི་ད་ལྟ་ཨི་ཟི་རལ་གྱི་དམག་དེ་ཨ་ནི་རྦད་དེ་ཞེད་སྣང་ཚ་རུ་དང་ཚབས་ཆེ་རུ་མ་གཏོགས་ཨ་ནི་རྦད་དེ་ད་མཚམས་བཞག་ག་དེ་འདྲ་གི་ད་ལྟ་ཕའི་གནས་སྟངས་ཤིག་ད་ལྟའི་ཆར་ག་ལ་གང་འཚམ་མེད་པ་བཟོ་འདྲ་ཅིག་ཆགས་བསྡད་ཤར་བ། དེ་ཅི་ཨ་ནི་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་ད་ཏིག་ད་ཅིག་ག་རེ་གོ་སོང་ད་དེ་ཡང་ད་ང་ཚོ་ད་ལྟ་བར་དུ་གནས་སྟངས་དེ་ཅི་ཨ་ནི་ད་དེ་གི་རྗེས་ལ་ཡང་ཕའི་ནང་ལ་ག་རེ་འདྲ་ཡོང་ས་རེད་ལབ་མཁན་དེ་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཚུལ་བསམ་འགྲོ། ད་དེ་ག་རེ་ཟེར་ད་དེ་ད་དེ་ཅི་ཕའི་ད་ང་ཚོ་ད་ལྟ་ཨི་ཟི་རལ་གྱི་ལྷོ་ཕྱོགས་དང་ད་ལྟ་ཧ་མ་སི་གི་ད་ང་ཚོ་གྷ་ཟ་གི་ད་ལྟ་ས་མཚམས་ཚོ་ལ་ཕའི་ད་ཨི་ཟི་རལ་གྱི་དམག་མི་ཞེ་པོ་ཞིག་བཀྲམ་འདུག་ཕལ་ཆེར་ད་དམག་མི་36000་དེ་འདྲ་གང་ལྟར་ཕའི་ནང་ཅིག་ད་བཀྲམ་ཡིན་ཟེར་བ། ཨ་ནི་བཀྲམ་པ་ཙམ་མ་ཟད་ད་ལྟའི་ཆ་ལ་ཁོང་ཚོ་ཕའི་ནང་ལ་ཅིག་གང་ལྟར་ཅིག་བྱེད་ཡས་ཡིན་པ་དེ་གྲ་སྒྲིག་དང་འཆར་གཞི་ཞེ་པོ་ཞིག་གང་ལྟར་བཏིང་བསྡད་ཀྱི་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་མི་མང་པོ་ཞེ་པོ་ཞིག་ཚོད་དཔག་ག་རེ་རྒྱག་རེད་ཟེར་ན་ད་ཨི་ཟི་རལ་གྱི་ངོས་ནས་ཕལ་ཆེར་གྷ་ཟ་ལབ་མཁན་དེ་ད་ཟ་ས་རེད་ལབ། ཨ་ནི་དེ་ཟ་ཡས་དེ་ཡང་ད་རྦད་དེ་གྷ་ཟ་ནང་ལ་གང་ལྟར་ཨི་ཟི་རལ་དམག་མི་འཛུལ་བྱས་ཨ་ནི་ཡང་རྦད་དེ་ཚང་མ་ད་ཐེངས་མ་གཅིག་ཡང་ཨི་ཟི་རལ་འོག་ལ་ཚུར་གང་ལྟར་ད་ལེན་གྱི་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་འཆར་གཞི་ཞིག་བཏིང་གི་འདུག་ལབ་ནས་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ཕའི་གནས་ཚུལ་ཅིག་ཡོང་བསྡད་འདུག་འོ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨི་ཟི་རལ་འདྲ་བོ་ཆ་བཞག་ན་ད་ལྟ་གྷ་ཟ་ལབ་མཁན་ས་ཁུལ་དེ་རྦད་དེ་ཟ་མྱོང་མི་རྒྱུ་དེ་གང་ཡང་མ་རེད། སྔོན་མ་ད་1967་སྐབས་སུ་གྷ་ཟ་ཚང་མ་ཨི་ཟི་རལ་གྱིས་ཟ་རེད་བ། དེ་གི་རྗེས་ལ་2014་སྐབས་སུ་ཐེངས་མ་གཅིག་ཚང་མ་ཟ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་དམག་མི་ལ་ཉམས་མྱོང་དེ་ཡོད་རེད་བ། ཨ་ནི་གྷ་ཟ་ག་འདྲ་ཟ་འོ་རེད། ཨ་ནི་ཕའི་གྷ་ཟ་ཟ་ཡི་སྐབས་སུ་ཨ་ནི་ཕའི་ནང་ལ་ཧ་མ་སི་ངོས་ནས་ཚུར་ག་འདྲ་འཛིང་ས་རེད། ཚུར་ག་འདྲ་བཀག་ས་རེད་ལབ་མཁན་དེ་ག་ལ་ཉམས་མྱོང་དང་གང་ལྟར་ཁོང་ཚོ་ལ་ཅིག་ག་ལ་གང་ས་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཟ་བ་ཡིན་ན་གང་ལྟར་ད་ཟ་ཐུབ་པའི་དེ་འདྲའི་གང་ལྟར་ད་ཕའི་ཁ་ལ་ང་ཚོ་སྟོབས་ཤུགས་དང་དེ་རིང་ནུས་པ་ཅིག་གང་ལྟར་ཨི་ཟི་རལ་ལ་ཡོད་རེད་དོ། དེ་རིང་ད་དེ་འདྲའི་གང་ལྟར་ཕའི་ད་དེང་ཚོད་དཔག་བྱེད་མཁན་དེ་འདྲ་ཅིག་གང་ལྟར་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་ད་ད་ལྟའི་ཆར་དེ་འདྲའི་གི་འཆར་གཞི་ཞིག་བཏིང་གི་འདུག་རེད་བ། བཏིང་གི་འདུག་ལ་རེད་བ། ད་ཡིན་ན་དེ་འདྲའི་འཆར་གཞི་ཞིག་བཏིང་གི་ཡོད་པ་ན་ལམ་སང་ཕ་ཧ་མ་སི་གྷ་ཟ་ནང་ལ་ད་ལྟ་ཨི་ཟི་རལ་དམག་མི་དེ་མ་ཚུད་པའི་ད་དེ་གནད་འགག་དེ་གོ་ཐུབ་རེད་ཟེར། ད་གང་ལྟར་ད་ལྟའི་ཆར་ཕའི་ད་ང་ཚོ་གྷ་ཟ་ནང་ལ་ཧ་མ་སི་ངོས་ནས་ད་ཤུགས་ཆེ་བོ་ཞིག་གང་ལྟར་ད་ཁོ་ཚོ་ཕའི་ནང་ད་དམག་སྒར་སོགས་ལ་གང་ལྟར་ག་ལ་གང་འཚམ་ཕའི་ཁོ་ཚོ་གྲ་སྒྲིག་དང་འཆར་གཞི་ཞིག་གང་ལྟར་ད་ཕའི་བཏིང་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་ད་ད་ཨི་ཟི་རལ་གྱི་ངོས་ནས་བར་སྣང་མཁའ་དམག་མཚོ་དེ་ནས་བརྒྱུད་བྱས་གང་ལྟར་ཕའི་ད་ད་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་གི་སྟོབས་ཤུགས་དེ་རྦད་དེ་ཞེ་པོ་ཞིག་སྐྱོ་རུ་བཏང་། ཡང་མིན་ན་ཁོང་ཚོ་ཕའི་ནང་དམག་སྒར་དང་མཚོན་ཆ་ཚང་མ་ཞིག་ག་ལ་གང་འཚམ་ཞིག་ད་རྦད་དེ་གཏོར་བཤིག་བཏང་། ཨ་ནི་དེ་གཏོར་བཤིག་བཏང་ཚར་རྗེས་ལ་ཕའི་ནང་ལ་ཡོད་རྒྱུ་ཧ་མ་སི་དེ་ག་ལ་གང་འཚམ་ཉམས་ཚར་རྗེས་ལ་ཨ་ནི་འཛུགས་བྱས་ཨ་ནི་གང་ལྟར་དེ་འདྲའི་ཟ་ཡས་ཀྱི་ད་ད་ལྟའི་ཆ་ལ་དེ་འདྲའི་ཉེན་ཁ་ཞིག་ཡོད་རེད་ཟེར་དེ་འདྲའི་གང་ལྟར་ད་ཚོད་དཔག་ཅིག་གང་ལྟར་བྱེད་དེ་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་དེ་ད་ང་ཚོ་ད་ཨི་ཟི་རལ་གྱི་ངོས་ནས་ད་ད་ཨིན་ཇི་སྐད་ད་མ་སོང་ན་ནེག་སི་པི་ལན་ཅིག་ཡོད་རེད་བ། ད་ད་ཡོང་བཞིན་པའི་འཆར་གཞི་དེ་ཨ་ནི་དེ་འདྲ་འདྲ་ཅིག་ཕལ་ཆེར་ཡིན་ས་རེད་ལབ་མཁན་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་ཕའི་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་ཡོང་ཡ་ཅིག་ཆགས་བསྡད་འདུག་འོ། དེ་ཅག་ནི་ཡང་དེ་ཡིན་དུས་ང་ཚོ་ཨི་ཟི་རལ་དང་ཡང་པེ་ལི་སི་ཐན་གྱི་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ད་གནས་ཚུལ་དེ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ན་དེ་ད་ཡང་ད་མདང་དགོང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེ་དཀའ་ངལ་དེ་སྐོར་ལ་ཨ་ནི་ཁོ་རང་གི་དེ་རེ་བསམ་ཚུལ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་རོགས། འོ། ད་དེ་ཡང་སྤྱི་བཏང་དེ་ད་ང་ཚོ་ད་པུ་ཏིན་གྱི་དེ་རེ་བསམ་ཚུལ་དེ་མ་བཤད་སྔོན་ལ་ད་ཁ་སང་དེ་ད་ཁོ་གཉིས་དཀའ་ངལ་དེ་ད་ཧ་མ་སི་ང་ཚོ་ཨི་ཟི་རལ་ལ་དེ་འདྲ་གི་བཙན་འཛུལ་བྱས་ཚར་རེ་རྗེས་ལ་ད་ར་ཤི་ཡའི་གཞུང་གི་ངོས་ནས་ད་དེ་ལ་གང་ལྟར་ཕ་ཁོ་ཚོ་གི་ད་བསམ་ཚུལ་ཚོ་ལ་ག་རེ་བཤད་ས་ཨ་ནི་ད་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་ད་དམག་མཚམས་བཞག་ཡིན་ན་ཡང་མིན་ཕྱོགས་གཉིས་ཆར་གྱི་བསམ་བློ་བཏང་བྱས་དེ་དཀའ་ངལ་དེ་ད་གང་ལྟར་སེལ་དགོས་རེད་དོ། དེ་འདྲ་གང་ལྟར་ཕའི་ད་ཅིག་གང་ལྟར་ད་བསམ་ཚུལ་ཚོ་ད་ལྟ་ར་ཤི་ཡའི་གཞུང་གིས་བཤད་རེད་བ། ཡིན་ན་དེ་སྐབས་སུ་ད་ལྟ་པུ་ཏིན་གྱིས་ནས་ཚིག་ཅིག་ལབ་ཡ་མ་རེད་བ། ད་ཡིན་ན་ད་ལྟ་མདང་དགོང་ཐོག་གཞི་ནས་ཨ་ནི་པུ་ཏིན་གྱི་སྐད་ཆ་དེ་ད་དེ་ག་ལ་ཁོ་རང་གི་བསམ་ཚུལ་ལབ་རེད་བ། འདི་བསམ་ཚུལ་དེ་རྡོག་རྡོག་ག་རེ་ལབ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཕའི་ད་པེ་ལི་སི་ཐན་དང་ཨི་ཟི་རལ་གྱི་དཀའ་ངལ་བྱུང་ས་གཙོ་བོ་ཐུག་ས་དེ་ཨ་རི་ལ་ཐུག་གི་ཡོད་རེད་ལབ། ད་རྡོག་རྡོག་ཤོད་ན་གང་ལྟར་ཨ་རི་གིས་ན་ད་ལྟ་ཁ་ཆེ་ལུང་པ་ནང་ལ་སྲིད་ཇུས་ཅིག་ཟིན་མེད་རེད་བ། འོ་དེའི་སྲིད་ཇུས་དེ་ནོར་བ་ལ་བརྟེན་བྱས་ཨ་ནི་ད་དེ་ད་ལས་དཀའ་ངལ་དེ་བྱུང་ལ། རྡོག་རྡོག་བཤད་ན་གང་ལྟར་ཨ་རི་གིས་ནས་ག་དུས་ཡིན་ན་ཕའི་ཁ་ཆེ་ལུང་པ་ནང་ལ་ཨ་ནི་ཨ་རི་ཁོ་རང་གི་ཁེ་བཟང་སྒྲུབ་པའི་དང་ཨ་ནི་ཨ་རི་ཁོ་རང་གི་ཁེ་ཕན་སྒྲུབ་པའི་ཨ་ནི་དེ་གི་མཉམ་དུ་ག་དུས་ཡིན་ན་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་བྱེད་ཡོད་རེད་བ། འོ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ད་ལྟ་གི་དཀའ་ངལ་དེ་བྱུང་བ་རེད་ཟེར་གང་ལྟར་དེ་འདྲ་པུ་ཏིན་གྱིས་ཕའི་འགྲེལ་བཤད་བྱས་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ཐུག་དེ་དཔེ་འདི་ཨ་རི་རེད་ལབ་མཁན་དེ་རིགས་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་པུ་ཏིན་ངོས་ནས་གང་ལྟར་ཕར་ད་ག་རེ་ཟ་དེ་ཨ་རི་ལ་བྱས་བྱས་རེད་བ། ཨ་ནི་དེ་མཉམ་དུ་རུང་པུ་ཏིན་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་དཀའ་ངལ་དེ་སེལ་ཡིན་ན་རེད་ཡམ་ད་ལྟ་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ད་རྦད་དེ་ད་གང་ལྟར་རྦད་དེ་མ་འོངས་པ་དཀའ་ངལ་དེ་སེལ་ཐུབ་ཡས་ལ་ཐབས་ཤེས་ཡག་ཤོས་དེ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ལ་བསམ་བློ་བཏང་ཨ་ནི་པེ་ལི་སི་ཐན་གྱི་མི་མང་གི་དགོས་མཁོ་ལ་ད་ཕའི་ང་ཚོ་ཡི་ད་གང་ལྟར་བསམ་བློ་ཡང་དག་པ་ཞིག་བཏང་བྱས་ཨ་ནི་ཁོང་ཚོ་ལ་རྒྱལ་ཁབ་ཅིག་སྤྲད་ཡོད་ལབ་ད་རོ། ཨ་ནི་དེ་རྒྱལ་ཁབ་དང་ད་དོ་ཤ་ན་སྔོན་མ་ད་1900་ད་གཞི་བཞག་ས་1948་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིགས་གང་ལྟར་ད་ཁོ་ཚོ་ལ་བགོ་བཤའ་བརྒྱབ་རོ། འོ་དེ་ནང་ད་གི་རྒྱལ་ཁབ་ཅིག་ད་མ་སྤྲད་རང་སྤྲད་རེད་བ། ཨ་ནི་དེ་མ་སྤྲད་ན་གང་ལྟར་དེ་རིང་དཀའ་ངལ་སེལ་ཐུབ་ན་སང་ཉིན་གནངས་ཉིན་ཡང་དཀའ་ངལ་དེ་གོ་ནས་ལངས་ཡ་ཉེན་ཁ་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་བྱེད་དགོས་རེད་ཟེར་གང་ལྟར་པུ་ཏིན་གྱིས་ཕའི་ད་བསམ་ཚུལ་ཅིག་གང་ལྟར་བཤད་ཤག་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་པུ་ཏིན་གྱིས་ཕ་གང་ལྟར་ཁ་ལོ་ད་ང་ཚོ་ཁ་གཡོག་ས་རེད་ཡང་མ་ནས་གང་ལྟར་ཕ་ད་སྐྱོན་བརྗོད་ཤུགས་ཆེ་ཆེ་དེ་གང་ལྟར་ཕ་ད་དེ་ག་རེ་ཟ་ཨ་རི་ལ་བྱེད་ཡ་ད་རྡོག་རྡོག་གང་ལྟར་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཤོར་ཡ་ཡི་ད་གང་ལྟར་ ཐུག་ས་གཙོ་བོ་དེ་གང་ལྟར་ད་པུ་ཏིན་གྱི་ནི་ཨ་རི་ལ་རེད་བ། འོ་དེ་ནང་ད་གི་ད་ད་ལྟ་ཕའི་ཁར་ས་དེ་ཨི་ཟི་རལ་དང་ད་པ་ལི་སི་ཐན་གྱི་ཐུག་ས་ད་ཨ་རི་ལ་རེད། ད་རྡོག་རྡོག་དེ་ཤུལ་ལ་གང་ལྟར་པུ་ཏིན་གྱི་ནི་འཛམ་གླིང་ནང་ལ་དཀའ་ངལ་ཆེ་ཤོས་བཟོ་མཁན་དེ་གང་ལྟར་ཨ་རི་རེད་ལབ་ཀྱི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་ད་རུང་དེ་ད་པུ་ཏིན་གྱི་ནི་སྐད་ཆ་ད་དེ་ད་ལན་པུ་ཏིན་གྱི་བསམ་ཚུལ་དང་འབྲེལ་ཡི་ཐོག་ནས་ཏིག་ང་ཚོ་ཡང་ཕའི་ར་ཤི་ཡའི་ངོས་ནས་ད་ཕྱི་ལོགས་ལ་ཟིན་པའི་སྲིད་ཇུས་དེར་འགྱུར་བ་ཏིག་ག་རེ་སླེབས་ཟེར་ན་ད་ད་ལན་ད་ཧ་མ་སི་ངོས་ནས་ཨི་ཟི་རལ་དེ་བཙན་འཛུལ་བྱས་ཚར་རྗེས་ལ་ཨ་ནི་གང་ལྟར་ཨི་ཟི་རལ་གྱི་མི་མང་དཀྱུས་མ་མང་པོ་གྲོངས་འགྲོ་ཡ་དང་གང་ལྟར་དཀའ་ངལ་ཤོར་འཕྲད་སྐབས་སུ་ཨ་ནི་དེ་འཛམ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཞིག་ངོས་ནས་ད་ཨི་ཟི་རལ་ལ་དེ་འདྲ་གི་ད་ང་ཚོ་གདུང་སེམས་མཉམ་སྐྱེད་བྱས་རོགས་དང་ཡང་མ་དེ་འདྲའི་གང་ལྟར་ད་སེམས་གསོ་ཚོར་ཤུགས་ཆེ་བོ་བཏང་སོང་བ། ཡིན་ན་ད་ད་ལན་ད་པུ་ཏིན་ཡིན་ན་ཡང་ར་ཤི་ཡ་དེ་འདྲ་རྩ་བ་ཉིད་ལ་ཡང་མ་ད་གང་ལྟར་ཨི་ཟི་རལ་ལ་དེ་འདྲའི་སེམས་གསོ་ཚོར་དང་གདུང་སེམས་མཉམ་སྐྱེད་དེ་འདྲ་གལ་སྐུ་ཅིག་བྱས་མ་རེད་བ། ད་སྤྱིར་བཏང་ད་ང་ཚོ་ར་ཤི་ཡ་དང་ཨི་ཟི་རལ་འགྲོ་ཆ་བཞག་ན་རྦད་དེ་ཞེ་པོ་མཐུན་ཕྱོགས་རྒྱལ་ཁབ་ཉེ་བོ་དེ་འདྲ་མ་ཡིན་ན་གང་ལྟར་ཁོ་གཉིས་ག་ལ་གང་ལྟར་འབྲེལ་བ་ཡག་པོ་ཡོད་རྒྱལ་ཁབ་གཉིས་རེད། དེ་ཡིན་ན་ད་ལྟའི་ཆ་ལ་དེ་འདྲ་ཅིག་རྩ་བ་ཉིད་ནས་བྱས་མ་རེད། འོ་དེ་ཚོ་ཤུགས་ལ་ད་དོ་ཆ་ན་ད་ལྟའི་ཆ་ལ་ཕན་ད་ང་ཚོ་ད་ར་ཤི་ཡའི་ངོས་ནས་དེ་རིང་ཁ་ཆེ་ལུང་པ་ནང་ཟིན་རྒྱུ་སྲིད་ཇུས་དེ་ལ་འགྱུར་བ་འགྲོ། ད་འགྱུར་བ་ག་རེ་འགྲོ་རེད་ཟེར་ན་ད་སྤྱིར་བཏང་སྔོན་མ་ད་སི་རི་ཡའི་རྙོག་དྲ་ལ་བརྟེན་བྱས་ད་ཨི་ཟི་རལ་དང་ར་ཤི་ཡ་གཉིས་པོ་ལ་ཏིས་འཁྲུག་འགྱུར་བ་ཡིན་ན་དེ་འཁྲུག་ཡིན་ན་ག་ད་ཁོ་གཉིས་མཉམ་རུབ་གང་ལྟར་ལས་ཀ་བྱེད་བྱ་དེའི་དཀའ་ངལ་དེ་ཞེ་དྲག་ཅིག་ཁོ་གཉིས་པའི་ཐག་རིང་པོ་ཞིག་གས་བཟོ་གི་ཡོད་མ་རེད་བ། ད་ཡིན་ན་ད་ལྟ་དུས་ཚོད་དེ་ལ་ཁོ་གཉིས་ཐག་རིང་པོ་ཏིས་ག་རེ་ཆགས་རེད་ཟེར་ན་ད་དེ་ད་ལས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་དེ་ཨི་རན་ཆགས་སོང་བ། ད་ཨི་རན་གྱིས་ག་ཚོད་རོགས་པ་བྱས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨི་རན་དང་ཨི་ཟི་རལ་དེ་དགྲ་དང་ན་ཡིན་པ་སོང་ཙང་ཨ་ནི་ད་དེ་འདྲའི་གང་ལྟར་པའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ཁོ་གཉིས་ཏིས་གང་ལྟར་ད་མ་འཆམ་པའི་སོ་ར་ཡང་མ་གང་ལྟར་ཏིས་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་ངོས་ནས་དེ་འདྲ་འདྲ་ཅིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ངོས་ནས་དེ་འདྲའི་གང་ལྟར་པའི་ད་བསམ་ཚུལ་ཅིག་སླེབས་ཅིག་ཆགས་བསྡད་འདུག་འོ། དེ་ད་ནི་ང་ཚོ་ད་དེ་མཉམ་དུ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་དེ་དུས་ད་མདང་དགོང་ད་ཁ་སང་ད་དཀའ་ངལ་དེ་འཕྲད་ཚར་རེད་རྗེས་ད་ག་རང་ད་ཨ་རི་ཁེ་ནས་ག་ད་རྒྱབ་སྐྱོར་བྱས་ད་ག་ད་ཅིག་ག་ད་རོགས་སྐྱོར་བྱེད་བྱེད་དེ་ག་ད་ཕའི་གསལ་བསྒྲགས་ཅིག་ད་ག་ད་ཨ་རི་སྲིད་འཛིན་བའི་ཏན་ད་ཁོ་ཚོ་བྱས་སོང་། ཨ་ནི་དེ་བྱས་ཚར་རྗེས་ལ་ད་མདང་དགོང་ད་འགོ་ནས་ཡང་དེ་ད་ཨ་རི་སྲིད་འཛིན་བའི་ཏན་ཁེ་ནས་ཡང་དེ་འདྲའི་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ཡང་དེ་འདྲའི་ག་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་ག་ད་བྱས་ཤར་བ། འོ་དེ་ནང་ལ་ག་ད་རྡོག་རྡོག་ག་ད་རྦད་དེ་ཧ་མ་སི་བྱེད་སྟངས་དེ་རྦད་དེ་འཇིགས་སྐུལ་རིང་ལུགས་པ་དང་ད་རྦད་དེ་ཁ་ལ་ང་ཚོ་རྦད་དེ་མི་གཅེས་ལས་བརྒལ་ཡོད་དེ་འདྲ་བྱེད་སྟངས་ཅིག་རེད་ག་ད་ཕའི་སྐྱོན་བརྗོད་བྱས་རེད་བ། ཨ་ནི་དེ་སྐྱོན་བརྗོད་བྱས་ཡོད་ཚད་མ་ཚད་ད་ལྟའི་ཆ་ལ་ད་ཨ་རི་ཁེ་ནས་འགོ་ནས་ཕར་ད་ཨི་ཟི་རལ་ལ་ད་དེ་འདྲ་མཚོན་ཆ་མེ་མདའ་གི་མདེའུ་སོགས་ད་ག་ད་ང་ཚོ་མཚོན་ཆ་མདེའུ་ཤེས་ན་ཚོ་མང་པོ་ཞེ་པོ་ཅིག་ག་ད་བཏང་ང་ཡིན་པ་དེ་འདྲ་ཆ་ཤས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ད་དེ་ད་ང་ཚོ་མཚོན་ཆ་བཀག་ཉར་གྱི་དེ་འདྲ་ད་ང་ཚོ་མ་ལག་གལ་ཆེ་རེད་བ། འོ་དེ་འདྲ་ཡང་ག་ལ་གང་འཚམ་ད་ལྟའི་ཆ་ལ་ད་བཏང་ང་ཡིན་རེད། རྡོག་རྡོག་བཤད་ན་ད་སྤྱིར་བཏང་ད་ང་ཚོ་མཚོན་ཆ་བཀག་གི་མ་ལག་དེ་འདྲ་བོ་ཤོད་ཆ་ན་ད་ཡག་ཤོས་དེ་ཨི་ཟི་རལ་ལ་ཡོད་ལ། ད་ང་ཚོ་ཨའི་རོན་ཌོམ་ལབ་མཁན་དེ་རྦད་དེ་ཡར་ཐོན་ཆེ་ཤོས་ཀྱི་དེ་ཅིག་ཡིན་ལ། ཡར་དེ་ཡིན་ན་ག་ད་ད་ལྟའི་ཆ་ལ་ད་ཧ་མ་སི་ངོས་ནས་ཚུར་མེ་ཤུགས་འཕུར་མདའ་གཡུག་ཡས་དང་ཁོང་ཚོ་བྱེད་སྟངས་ཚོ་རྦད་དེ་ད་སྔར་དང་མ་འདྲ་རྦད་དེ་ཚད་ལས་བརྒལ་བ་མང་པོ་ཞིག་གཡུག་ཡོད་ག་སོ། ཨ་ནི་དེ་བཀག་ཡ་དེ་དཀའ་ངལ་འཕྲད་རེད་བ། འོ་དེ་ཚོ་ད་གང་ལྟར་ད་ཕའི་ག་ཚོད་ཞེད་སྣང་ཚོ་གཡུག་ཡོད་ན་དེ་ད་ཨའི་རོན་ཌོམ་གཅིག་པོ་མ་ཡིན་པ་ཨ་ནི་དེ་ལ་རོགས་པ་བྱེད་མཁན་དེ་རེད། གང་ལྟར་ད་ཅིག་བཏང་ཡ་ཡིན་པ་དེ་རེད། གང་ལྟར་ད་ལྟའི་ཆ་ཨ་རི་གིས་ད་ཆ་ཤས་ཅིག་གང་ལྟར་བཏིང་ཕྱིར་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་ཁེ་ནས་གང་ལྟར་ཨི་ཟི་རལ་ལ་རྦད་དེ་རྒྱབ་སྐྱོར་དེ་ཤུགས་ཆེ་བོ་རེད་ཤག་ཨ་ནི་ད་དེ་མཉམ་ད་ལྟ་ང་ཚོ་ད་མཚོན་ཆ་བཏང་ཡ་ཙམ་མ་ཟད་ན་ཨ་རི་གི་ད་མཚོ་དམག་དང་མཁའ་དམག་ཚང་མ་ད་ལྟ་ཤར་ད་ལྟ་མེ་ཌི་ཊེ་རེ་ནི་ཡན་སི་ནང་སླེབས། ཤར་མེ་ཌི་ཊེ་རེ་ནི་ཡན་མཚོ་ནང་སླེབས། ད་ང་ཚོ་ཨི་སི་ཊརན་མེ་ཌི་ཊེ་རེ་ནི་ཡན་སི་ལ་རེད་བ། ཨ་ནི་ཨི་སི་ཊརན་མེ་ཌི་ཊེ་རེ་ནི་ཡན་མཚོ་ལ་སྐབས་སུ་ཨི་ཟི་རལ་འགྲམ་ད་ར་ནས་ད་དེ་མཚོ་དེ་ག་བ་རེད་ཟེར་ན་ཨི་ཟི་རལ། སི་རི་ཡ། ཨ་ནི་ད་ལྟ་ཏུར་ཀི། གྷི་རི་སི། སའི་པ་རེད་བ། འོ་དེ་རྒྱལ་ཁབ་ཚོ་དཀྱིལ་མ་ལ་དེ་མཚོ་དེ་ཡོད་རེད་བ། འོ་དེ་འདྲ་སོང་དེ་ན་ཨ་རི་མཚོ་དམག་ད་སླེབས་སྐབས་སུ་ད་འགྲམ་ལ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གང་ལྟར་ད་ཕྱོགས་ཚང་མ་ནས་གང་ལྟར་རྒྱབ་སྐྱོར་བྱས། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཨ་རི་གི་འཆར་གཞི་ག་རེ་ཟེར་ན་ཨ་ནི་གལ་སྲིད་དམག་དེ་ཚབས་ཆེ་འགྲོ་བྱས་ཨ་ནི་ཨི་རན་ཚང་མ་དེ་ན་ད་འཛུལ་ཞུགས་བྱས་ན་ཨ་ནི་དེ་སྐབས་སུ་ཨི་ཟི་རལ་རོགས་པ་བྱེད་མཁན་དགོས་རེད་བ། འོ་དེ་ནི་གནས་སྟངས་དེ་ཞིག་བྱས་ཨ་ནི་ད་དེ་འདྲའི་གང་ལྟར་ཕན་ད་འཆར་གཞི་འདྲ་བོ་ཅིག་གང་ལྟར་ཅིག་ཨ་རི་གི་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་འོ། དེ་བཞིན་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་ཁེ་ནས་དེ་འདྲའི་གི་རྒྱབ་སྐྱོར་བྱེད་ཀྱི་ན་གང་ལྟར་ཨ་དེ་རྒྱབ་སྐྱོར་བྱས་དེ་གང་ལ་ད་ལྟ་ཡང་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་ཁེ་ནས་ཡང་སྐྱོན་བརྗོད་སོགས་ཤུགས་ཆེ་བོ་ཞིག་གང་ལྟར་བྱེད་འདུག་ལ། ད་སྐྱོན་བརྗོད་ག་རེ་བྱེད་འདུག་ལ། ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨ་རི་ཁེ་ནས་དེ་འདྲའི་ད་མཚོ་དམག་དང་མཁའ་དམག་དེ་གང་ལྟར་ད་ཨི་ཟི་རལ་འགྲམ་ལ་བཏང་བྱས་དེ་འདྲའི་ཨི་ཟི་རལ་རོགས་པ་བྱེད་ཡས་བཟོ་འདྲ་དེ་རྦད་དེ་ད་དེ་གི་ཡག་གི་ཚབ་ལ་གང་ལྟར་རྦད་དེ་དེ་གི་གནས་ཚུལ་དེ་ཞེད་སྣང་ཚ་རུ་བཏང་ཡ་མ་ནི་དེ་གི་གང་ལྟར་ད་མཐའ་མ་ཞེད་སྣང་ཚ་ཆགས་ན་གང་ལྟར་ཕའི་གྷ་ཟ་གི་ནང་ལ་རྦད་དེ་མི་སེར་ཁྲག་སྦྱོར་ཞེ་བོ་ཞེད་སྣང་ཚ་ཞིག་ཡོང་བའི་སྒང་ལ་ད་དེ་ཡི་གང་ལྟར་ཕའི་ད་གང་ལྟར་ད་རོགས་པ་བྱེད་མཁན་འདྲ་བོ་ཞིག་ཆགས་ཀྱི་འདུག་ཟེར་བ། འོ་དེ་འདྲ་སོང་དེ་རྩ་བ་ཉིད་ནས་གང་ལྟར་ད་འགྲིག་གི་མི་འདུག་ལབ་ནས་གང་ལྟར་ཕའི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ཨེར་དོ་གན་ཁེ་ནས་བྱས་ཅིག་ཆགས་ཀྱི་འདུག་འོ། ཨ་ནི་དེ་བྱས་པ་ཙམ་མ་ཟད་ད་ད་ལྟའི་ཆ་ལ་ད་ཏུར་ཀི་ཁེ་ནས་གང་ལྟར་ད་ད་ལྟ་དེ་ག་རེ་ཟ། པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གཉིས་བར་ལ་གང་ལྟར་དཀའ་ངལ་སེལ་ཆེད་དུ་གང་ལྟར་བར་འདུམ་རྒྱག་ག་ཡི་གང་ལྟར་ད་གྲ་སྒྲིག་དང་གང་ལྟར་ཕའི་འཆར་གཞི་ཚང་མ་བཏིང་གི་ཡིན་ལབ་ནས་དེ་རིང་གང་ལྟར་ཕའི་ད་སྐད་ཆ་ད་ལྟའི་ཆ་ལ་ཏུར་ཀི་གིས་བཤད་རོགས་ཅིག་ཆགས་བསྡད་འདུག་འོ། ཨ་ནི་དེ་ཡིན་ད་ཏུར་ཀི་སྲིད་འཛིན་ཨེར་དོ་གན་ཁེ་ནས་ཡང་བསམ་ཚུལ་གལ་ཆེ་ད་ལྟ་ང་ཚོ་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ད་ད་ལྟ་པེ་ལི་སི་ཐན་ལ་ད་ཁོ་རང་གི་དེ་རིང་རྒྱལ་ཁབ་ཅིག་ད་ཅིག་མ་རེད་རང་འདྲ་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་ཅིག་བསམ་ཚུལ་ཤུགས་ཆེ་རུ་ད་ལྟའི་ཆ་ལ་ཅིག་ཆགས་བསྡད་འདུག་འོ། ད་དེ་བྱས་ད་དེ་མཉམ་དུ་ང་ཚོ་ད་ལྟ་ཡང་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གཉིས་ཀྱི་ད་རྙོག་དྲ་དང་འབྲེལ་ཏེ་ང་ཚོ་སྐད་ཆ་གལ་ཆེ་བོ་ཞིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ཁ་སང་དེ་ད་ང་ཚོ་སྤྱི་ཟླ་10་པ་ཡི་ད་ལྟ་ཕལ་ཆེར་ཚེས་7་གྱི་ཉིན་ལ་ད་དེ་ག་ད་དཀའ་ངལ་དེ་གང་ལྟར་ཅིག་བྱུང་རུ་ཨ། འོ་དེ་དཀའ་ངལ་དེ་བྱུང་བ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་སྐྱོན་བརྗོད་ཤུགས་ཆེ་ཆེ་ཞིག་ད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཀྱིས་འཇོན་ཡོད་མ་རེད། ཨ་ནི་ཨི་ཟི་རལ་གྱི་གཞུང་དང་ཨི་ཟི་རལ་གྱི་བདེ་སྲུང་གིས་འཇོན་ཡོད་མ་རེད་ཟེར། དེ་ནི་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་སྐྱོན་བརྗོད་སླེབས་ཚར་རེའི་རྗེས་ལ་ད་ཨི་ཇིབ་ཀྱི་ངོས་ནས་ད་ཨི་ཇིབ་ནང་ལ་ཡོད་རྒྱུ་ད་གསང་བའི་ལས་ཁུངས་དང་ཨ་ནི་དེ་རིང་གསང་བའི་ཏིག་མི་སྣ་གལ་ཆེ་ཁ་ཤས་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ཨི་ཇིབ་ཀྱི་ངོས་ནས་རྦད་དེ་ཨི་ཟི་རལ་ལ་རྦད་དེ་སྔ་ས་རང་ནས་ད་དེ་རྦད་དེ་བརྡ་བཏང་ཚར་ཡིན། ད་བརྡ་ག་རེ་བཏང་རེད་ཟེར་ན། ད་གང་ལྟར་དེ་འདྲ་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་ངོས་ནས་100%གང་ལྟར་ཚུར་ཨི་ཟི་རལ་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་སྤྲད། ཡང་མིན་ན་དཀའ་ངལ་ཤུགས་ཆེ་བོ་སྤྲད། དེ་འདྲ་གི་འཆར་གཞི་ཞིག་བཏིང་གི་འདུག་གང་ལྟར་རྦད་དེ་ཨི་ཟི་རལ་ལ་རྦད་དེ་བརྡ་བཏང་ཟེར་བ། ཨ་ནི་འདི་བརྡ་བཏང་ཡ་ད་གཞུང་དང་གཞུང་དེ་བརྡ་བཏང་ཡ་ཙམ་མ་ཟད། ཨ་ནི་འདི་ཁ་སང་དོ་ད་ལས་དཀའ་ངལ་དེ་མ་བྱུང་གི་ཉི་མ་10ཙམ་སྔོན་ལ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་བན་ཇི་མིན་ནེ་ཐན་ཡ་ཧུ་དང་དེ་ད་ཨི་ཇིབ་ཀྱི་དེ་རིང་གསང་བའི་མི་གལ་ཆེ་ཐུག་ཡོད་རེད་བ། འོ་དེ་ཐུག་སྐབས་སུ་རྦད་དེ་མི་སྒེར་དང་སྒེར་ལ་ཡིན་ཟེར་བ། ཡིན་ན་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རྦད་དེ་ཡ་མེད་བཏང་སོང་ཟེར། ང་ཚོ་ཡོད་ད་རྦད་ཉེན་བརྡ་བཏང་སོང་ཟེར་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་ད་ལས་དཀའ་ངལ་དེ་བྱུང་བ་རེད་ཟེར། ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་ཞིག་གང་ལྟར་ཡོང་གི་འདུག་རེད་བ། ཡང་དེ་འདྲའི་གནས་ཚུལ་ཞིག་ད་ལྟ་ཨི་ཇིབ་ཀྱིས་དེ་འདྲ་ཞིག་སྤེལ། ད་ང་ཚོ་གསལ་བསྒྲགས་སོགས་བྱེད་ཀྱི་ཡིན་ན། དེ་འདྲ་ཚུར་ཕྱོགས་དུ་ལ་ཨི་ཟི་རལ་གྱི་ངོས་ནས་དེ་འདྲ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད། དཔེར་ན་ད་དགོང་དུ་ད་ཨི་ཟི་རལ་གྱི་ད་སྲིད་བློན་བན་ཇི་མིན་ནེ་ཐན་ཡ་ཧུ་ངོས་ནས་མར་ད་མི་མང་ལ་དེ་འདྲ་གི་ད་གསར་འགོད་གསལ་བསྒྲགས་བྱེད་སྐབས་སུ་དེ་འདྲ་རྩ་བ་ཉིད་བྱུང་ཡོད་མ་རེད། དེ་གནས་ཚུལ་ཚང་མ་རྫུན་མ་དེ་ད་ཟེར་མི་གི་ད་དཀྲོག་གཏམ་ཟེར་ཆོག་རེད། དེ་འདྲ་མ་གཏོགས་གཞན་མ་གས་ཁོ་ཚོ་ཁས་ལེན་བྱེད་མི་འདུག་ར། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཨི་ཇིབ་ཀྱི་ངོས་ནས་དེ་འདྲའི་གང་ལྟར་ད་ཅིག་ཕེ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་བསྟན་འདྲ་བོ་ཞིག་ཆགས་བསྡད་འདུག་འོ། དེ་བྱས་ཨ་ནི་ད་དེ་ཡ་ཚོ་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་པེ་ལི་སི་ཐན་དང་ད་ཨི་ཟི་རལ་གྱི་རྙོག་དྲ་དང་འབྲེལ་དུ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ང་ཚོ་རྒྱ་ནག་གི་ལྟ་སྟངས་དེ་ག་རེ་ཡ་རེད་ལབ་མཁན་དེ་ག་ལ་ང་ཚོ་ཅིག་གོ་ཚུལ་ན་ཟེར་འོ། ད་རྒྱ་ནག་གི་ལྟ་སྟངས་ག་ལ་རྒྱ་ནག་གི་ངོས་ནས་ག་ད་ཨི་ཟི་རལ་ལ་ཡང་དེ་འདྲ་གི་ད་གདུང་སེམས་མཉམ་སྐྱེད་སོགས་གལ་ཆེ་ཡ་མ་རེད། ཨ་ནི་པེ་ལི་སི་ཐན་དང་ད་སུ་གང་ཅིག་གདུང་སེམས་མཉམ་སྐྱེད་དང་སུ་གང་ཕྱོགས་ལ་གང་ལྟར་ཅིག་འགྲོ་ཡ་མ་གཏོགས་ཕྱིན་ན་གང་ལྟར་དཀྱིལ་མ་ལ་དེ་གི་དེ་ཐབས་ཤེས་རབ་བྱས་རེད། འོ་ཨ་ནི་དེ་མཉམ་ད་ལྟ་རྒྱ་ནག་གི་གང་ལྟར་ཕེ་ད་ཁོ་གཉིས་དཀའ་ངལ་སེལ་ལ་ད་ཐབས་ཤེས་ཡག་ཤོས་ག་རེ་བསྟན་ས་ད་དེ་རེད། ང་ཚོ་ཨིན་ཇི་གི་བསྟན་སོང་ན། Two State Solution ན། Two State Solution ག་སུ་ས་ཆ་གཅིག་སྒང་ལ་རྒྱལ་ཁབ་གཉིས་མཉམ་དུ་བསྡད་ཐུབ་པའི་དེ་འདྲ་གི་ད་གྲོས་འཆར་ཞིག་སྔོན་མ་རང་མཉམ་འབྲེལ་རྒྱལ་ཚོགས་བཏིང་བསྟན་པ་དེ་སྒང་ལ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་དེ་གང་ལྟར་ཕེ་ལས་ཀ་བྱེད་རོགས་བ། འོ་དེ་སྒང་ལ་ད་གང་ལྟར་གཞི་བཞག་བྱས་དཀའ་ངལ་དེ་སེལ་འོ་རེད་ལབ་མཁན་དེ་འདྲ་གང་ལྟར་ཕེ་ད་དེ་འདྲ་དེ་རྒྱ་ནག་གི་ས་ཚེ་གང་ལྟར་ད་བསམ་འཆར་དང་དེ་རིགས་ཅིག་གང་ལྟར་ཅིག་བསྟན་ཤར་འོ། ད་ཡིན་ན་རྒྱ་ནག་གི་དེ་འདྲ་ཞིག་བསྟན་ན་ཡང་དེ་སྒང་ལ་དེ་འདྲ་དེ་ག་རེ་ཟེར་ང་ཚོ་དེ། ཨ་རིའི་ཁ་ནས་ཡང་ཕར་རྒྱ་ནག་ལ་དེ་རིང་སྐྱོན་བརྗོད་བཟོ་འདྲ་ཞིག་བྱེད་འདུག་ར། དཔེར་ན་ད་ལྟ་མདང་དགོང་ཐོ་ར་ང་ཚོ་ཨ་རི་གི་དེ་རིང་གྲོས་ཚོགས་ཀྱི་ཚོགས་མི་ག་ལ་གང་འཚམ་ཅིག་ཕར་རྒྱ་ནག་ལ་འགྲོ་ཡིན་ཟེར་བ། རྒྱ་ནག་འགྲོ་བ་ཟེར་མ་ཟེར་ན་རྒྱ་ནག་གི་དེ་རིང་ད་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཐུག་བྱས་དེ་རིང་གྲོས་བསྡུར་བཟོ་འདྲ་བྱས་ཤར་བ། འདི་སྐབས་སུ་ད་ལྟ་ཨ་རི་གི་དེ་རིང་ད་ང་ཚོ་དེ་ག་རེ་ཟེར་དེ་གྲོས་ཚོགས་ཀྱི་ཚོགས་གཙོ་ཐད་ཀར་ཕར་ད་ལྟ་ཝང་དབྱི་དང་ད་རྒྱ་ནག་གི་དེ་རིང་ཕྱི་སྲིད་ལས་ཁུངས་ལ་སྐྱོན་བརྗོད་བྱས། སྐྱོན་བརྗོད་ག་རེ་བྱས་འདུག་ལབ་ན། ཨ་ནི་ཁྱེད་ཚོ་ངོས་ནས་བྱེད་སྟངས་དེ་ཏིག་འགྲིག་མ་སོང་ཟེར། དོགས་ཆ་ནས་ཁྱེད་ཚོ་ངོས་ནས་རྦད་དེ་ཨི་ཟི་རལ་ལ་དེ་འདྲ་གི་ད་གདུང་སེམས་མཉམ་སྐྱེད་དང་ཨི་ཟི་རལ་ལ་དེ་འདྲ་གི་སེམས་གསོ་ཚོ་ལ་གལ་བཏང་མ་སོང་ཟེར། དེ་མཉམ་དེ་འདྲ་འཇིགས་སྐུལ་དངོས་གཞི་དང་ལ་ཕར་སྐྱོན་བརྗོད་དང་དེ་འདྲ་གལ་བྱས་མ་སོང་ཟེར་བ། འོ་ད་སོང་དེ་ཏག་ཏག་བསྡད་མ་སོང་དོགས། དེ་འདྲ་གང་ལྟར་ཕེ་ད་ག་ལ་ང་ཚོ་ད་དེ་སྐྱོན་བརྗོད་ཚོ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་ར། ཡིན་ན་ད་སྐྱོན་བརྗོད་བྱས་པ་ནང་ད་གི་ཡང་རྒྱ་ནག་གི་དེ་ཁས་ལེན་དེ་བྱས་དེ་ཁག་པོ་ར་ཆགས་བསྡད་ཡོད་རེད། འོ། ཨ་ནི་ད་དེ་ཡང་རྒྱ་ནག་ཏིག་སི་ཡང་དེ་འདྲ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་འབྲེལ་དུ་ཡང་ཏིག་སི་དབྱིངས་ཚ་བོ་ཞིག་ག་རེ་བྱས་སོང་ཡང་དེ་ད་རྒྱ་ནག་གི་ངོས་ནས་ད་ད་ལས་ཀྱི་དཀའ་ངལ་དེ་མ་བྱུང་སྔོན་ལ་ད་ཁ་སང་དེ་བ་རང་ནས་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་བར་ལ་བར་འདུམ་བཟོ་འདྲ་རྒྱག་ག་ཡ་དེ་འདྲའི་སྐད་ཆ་ཁ་སང་ཙམ་བྱུང་ལ། ད་རྒྱ་ནག་གིས་ཁོ་གཉིས་དཀའ་ངལ་སེལ་སྒང་ལ་འཆར་གཞི་བཏིང་གི་དེ་འདྲའི་གྲ་སྒྲིག་བྱེད་ལབ་མཁན་དེ་འདྲའི་ཁ་སང་དེ་བ་ཅིག་གནས་ཚུལ་དེ་རེད་བ། དེ་ལྟ་བུ་མ་རེད། དཔེར་ན་ད་ལྟ་པེ་ལི་སི་ཐན་གྱི་ད་ལྟ་སྲིད་བློན་ད་ལྟ་དེ་ལ་ད་ལྟ་ཧ་མ་སི་གི་དེ་སྐུ་ཚབ་ལབ་ཀྱི་ཡོད་མ་རེད། ད་ང་ཚོ་ཝེསྟ་བེང་ནང་ལ་ཡོད་རྒྱུ་ད་ལྟ་PLO་ལབ་མཁན་རེད་བ། ད་ལྟ་པེ་ལི་སི་ཐན་ལི་བྷི་རེ་ཤན་ལབ་མཁན་དེ་འདྲའི་གཞུང་ཅིག་བ། འོ་དེ་གི་སྲིད་བློན་ད་ལྟ་ཁ་སང་དུ་རྒྱ་ནག་འགྲོ་ཡོད་རེད་བ། འོ་དེ་སྐབས་སུ་གང་ལྟར་གྲོས་བསྡུར་བཟོ་འདྲ་བྱས་རྗེས་ཨ་ནི་ད་ལྟ་ཁ་སང་དུ་ད་ལྟ་རྒྱ་ནག་གི་ངོས་ནས་ད་ལྟ་ཨི་རན་དང་ད་ལྟ་སའུ་ཏི་ཨ་རེ་བྷི་ཡའི་དཀའ་ངལ་ཅིག་སེལ་ཐུབ་པ་རེད་བ། འོ་དེ་ནང་ད་ཅིག་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་དཀའ་ངལ་དེ་སེལ་དེ་རིགས་ཀྱི་གྲ་སྒྲིག་ཅིག་བྱེད་ལ་རེད་བ། འོ་དེ་ད་ཁོ་ཁ་སང་དུ་ཆ་ཚང་ཡང་ད་ལྟ་དེ་ཚོ་ཏིག་གང་ལྟར་རྒྱ་ནག་གི་ཅིག་དཀྱིལ་མ་ལ་འཛུལ་བ་ན་ཨ་ནི་ཅིག་བྱེད་ཐུབ་པའི་དེ་རིགས་གང་ལྟར་ད་ཁོ་ནུས་པ་རེ་ཡོད་ར་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་ད་ལྟ་སྟངས་རོགས་དང་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་ད་ད་ལྟའི་ཆ་ལ་གང་ལྟར་ད་འཛམ་གླིང་གི་དེ་རེད། རྒྱལ་སྤྱིའི་གི་ཚོགས་པ་དང་གང་ལྟར་རྒྱལ་ཁབ་འདྲ་མི་འདྲ་ཚང་མ་གང་ལྟར་དེ་དཀའ་ངལ་སེལ་ཏེ་ཐབས་ཤེས་ཅིག་གང་ལྟར་བྱེད་འདུག་རེད་བ། ཡིན་ན་ད་བྱ་བ་ནང་ལྟར་གི་སེལ་ཐུབ་ཀྱི་ཡོད་ན་ད་ང་ཚོ་སང་ཉིན་གནངས་ཉིན་ཡང་མ་དེ་རིང་དགོང་དག་ཏུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་ལེ་ག་ལེ་ཡང་གནས་ཚུལ་ག་རེ་ཡོང་མིན་ཞིག་ཀྱང་ཉན་འདུག་སོ། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་གནང་རོགས། འོ་ལགས་སོ། ཨ་ནི་ཡང་ང་ཚོ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།